ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ག་ཅིག་བརྙན་ཐུང་ཅིག་དང་འོན་འདི་ག་རེ་ཊིང་གར་ཧེན་ཌི་ཀྲེཕ་ག་ཅིག་སི་པོན་སར་བྱེད་རྒྱུ་རེད། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་སྐྱིད་པོ་དང་དགའ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་ང་ཚོ་ཧན་ད་ཊིང་གར་ས་ལ་འདྲ་ར། ཊིང་གར། ཨ་ནི་ཊིང་གར་ཧེན་ཌི་ཀྲེཕ་ལ། ཊིང་གར་ཧེན་ཌི་ཀྲེཕ་ལ། ཨ་ནི་དེ་ནི་བིའུ་ར་ནའིས་ར། ལགས་སོ། ཨ་ནི་དེ་ནི། སྔོན་མ་ཊིང་གར་བ་ལ་དོ། ད་ད་ལྟ་ཁོང་ཚོ་ཡར་སྤོས་ཤག་འདི་རེད་ཁོང་ཚོ་ཊིང་གར་གྱི་ཚོང་ཁང་། ཁོ་པས་ད་ག་ཅི་ཐད་གཏོང་དེ་ཤུགས་བསྐོར། ཨ་ནི་ཚང་མ་ལ་ད་ལྟ་ང་ཚོ་ཊིང་གར་ཧེན་ཌི་ཀྲེཕ་ནང་སླེབས་ཤག་ཁྱེད་ཚོ་ལ་སྟོན་དགོས་ཅ་ལག་ག་རེ་ག་རེ་ཡོད་མེད་དེ་ནང་ལ། ནང་འདི་ཕེན་རེད། ཨ་ནི་འདི་བེག་བེག་ནང་ལ་བེག་དང་རེ་ལན་འདི་མགོ་སྒང་ལ་གྱོན་རྒྱུ་ཨ་འདི་བྱས་ནས་ཟློས་གར་འཁྲབ་བྱེད་བསྡད་སོ། འདི་གང་འབྱོར་འདུག་འདི་བྱས་ལ། འདི་རེད། འདི་ནང་ལ་པར་སི་འདི་ཡ། པར་སི་འདི་ཕྱུ་པ་དེ། བུ་མོ་ཕྱུ་པ་རེད། བུ་བུ་མོ། ཨ་ནི་ག་རེ་ཆུང་ང་དང་ཆེ་ཚང་མ་ལ་ཕྱུ་པ་ཡོད། སྤུ་གུ་ཆུང་ཆུང་ཕྱུ་པ། དེ་ལ་ཕྱུ་པ་དེ། སྐྱུར་ཚོ་ཞིག་ཏུ་ཆུང་ཆུང་ཞིག་ཏུ། ཨ་ནི་འདིའི་མིང་དེ་ཇ་བ་དང་ཨ་ནི་དེ་ཚོ་སྒང་ལ་གྱོན་གྱི་དང་གྱོན་ཆེན་དེ། ཨ་ནི་དེ་ཚོ་རེད། སྤུ་ཡོད་ཡོད་རེད་སྤུ། ཨ་ནི་འདི་ཀྱང་རེད། སི་ཀོ་ད་དེ་ཚོ། སི་ཀོ། འདི་བུ་མོ། འདི་བུ། འདི་ཚོ། སྒང་ལ་གྱོན་འདུག་འདི་ནང་ལ་བྱུ་རུ་དང་ཚན་ཁ་དེ་ཚོ། ཨ་ལུང་ད། ཨ་ལུང་མི་ཟེར་བའི་ཧ་རེད། འདི་ཡོད་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་མི་འདི་ཨོན་ལའིན་ཤོ་པིང་བྱས་ན་མི་འདི་ཨ་ནི་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་ནང་ལ་ང་ཚོ་བྷ་ཡོ་ལ་བྲིས་ཡོད་ར། བྷ་ཡོ་མ་ཌི་སི་ཀི་རིབ་ཤན་ནང་ལ། ཨ་ལེ་ཧོ་ཌི་སི་ཀི་རིབ་ཤན། ང་ཚོ་གི་ཌི་སི་ཀི་རིབ་ཤན་ནང་ལ་བྲིས་ཡོད་རེད། དེ་ནང་ལ་ཨོ་ཌར་བྱས་ན་འགྲིག་གི་རེད། མེ་སེ་ཇི་བཏང་གི་ར་ནི་ཨོ་ཌར་བྱས་ན་ང་ཚོ་གི་ཨོ་ཌར་དེ་ལེན་དགོས་རེད། འགྲིག་གི། ཨ་རེ་ཟེར་ན་འགྲིག་གི་རེད། རྙོག་དྲ་མོ་གོ་ལོགས་སུ་འོག་ཁ་བཙུམ་ནས་བསྡད་ཀྱི་རེད་བསམ་སོང་། འོག་ཉམ་ཆུང་དུ་ཁ་བོ་བྱས་ནས་ཡང་ཁྱོད་ལ་གོང་ཚུལ་མང་པོ་ཟ་བཅུག་སོང་། ལོ་རྟག་པ་མི་སྐྱོ་ཚ་པོ་མང་པོ་མཐོང་ནས་སྨྱོན་མ་ཆགས་སོང་བ། ཀླད་པ་འཐོར་སོང་བ། མེ་འབར་སོང་བ། རྣམ་པ། I got it. དངུལ། I take that. ག་ཚོད་བ་ལ་ནི་ནི་ཡང་དུས་སུ་སློབ་དུས་ཨ་མ་བང་སྦེ་ཡུལ་དབང་ཆ་ཁྱེད་ནས་ཚོང་ནས་ཡང་ཁྱེད་རྩ་ནས་ཚོང་ནས་བསྟན་གོ་ག་ཅི་སྡུག་ཅག་ལབ་པ་ཡིན་ན་ཁྱོད་གདོང་པ་དེ་ན་གི་མོ་ཤོར་ནས་བསྡད་གོ། One minute. བསྡད་གོ། ཧེ་ཧེ་ཆི་ཏོ་མོ་གོ་ཉོག་དྲ་མོ་གོ་ཆུ་ཤིང་མོ་གོ་པེ་ཤ་གོ་ཡོ། ཏན་ཏན་ཏིག་ཏིག་ཏན་ཏན་ཏིག་ཏིག་ཏིག་ཏན་ཏན་ ཏིག་ཏིག་ཏིག། ཧའི། ངས་ཁྱེད་ཚོ་སར་པ་རའི་ཛི་ཞིག་གཏོང་དགོས། ཆན་ཆན་ཆན་སར་པ་རའི་ཛི་གཏོང་། འདི་ན་ཀེམ་ར་ན་ཧོ་མེ་སི་ར་ཡིན་ནའི། ང་གོང་དུ་སིམ་ད་ཤེས་ཀྱི་མེད་ཧ་འདི་སིམ་དགོས་མེད། འོ་འདི། ཡ། མིག་འབུ་ཟུ་མར་དང་མིག་འབུ་ཟུ་དང་། གཏོང་འདུག་མཐོང་གི་འདུག་ནི། འདི་གི། རྣམ་འགྱུར་ཅིག་སྟོན་དང་འདི་གི། All of us འདི་གི། ཨོ་མཛེས་ལ་མཛེས་ལ། བུ་མོ་འདི་མཛེས་ལ། གད་མོ་ཡེ་ད་ལ་སྟེ། ཆུ་བ་གང་ཞྭ་མོ་འདི། Oh my. ཡོད་ཚོ་འདི། ཨ་བ་ལེན་པ་ལ་བུ་མོ་འདི་ལ། འདི་ཕོ་ཊོ་ཤུཊ་དང་པོ་འདི་པར་དང་པོ་འདི་ཚར་ལ། ད་གཉིས་པ་འདི། ཝེ། ཚོགས་འདུ་འདི་དེ་རིང་། དེ་རིང་པར་རྒྱག་གི། རིག་གཞུང་འདི་དྲག་པོ་རྒྱབ་དགོས། ཡག་པོ་ཞིག་ད་ཅིག་མཐོང་གི་ད། མིག་རྫུན་མ་རེད། མིག་པོ་རྫུན་མ་རེད་ནི། སྟོན་དུ་མིག་པོ་སྟོན་དུ། ཤིང་མ་ཟ། འདི་སྐོར། ཨོ་མ་ཡོད་སྙིང་རྗེ་མོ། Thank you. ཨ་ནི་འདི། སུ་གི། ཨ་ནི་འདི། འདི་སི་ལོ་མོ་ཤན་མིག་ལྟ་དེ། I'm the bad guy. འོ་དེ་འོ་དེ་འོ་དེ་འོ་དེ། One, two, three, start. འོ་དེ་འོ་དེ་འོ་དེ། འོ་དེ་འོ་དེ། གཅིག་ལས། གཅིག་ལས། སྤྲིན་དཀར་ལ་དུས་ཚོད་སྟོན་པ་དེ་ལ་ཐུགས་རྗེ་གནང་། ཨ་ནི་སྤྲིན་དཀར་ལ་ནི་ག་རེ། ཕྱུ་པ་དང་ད་མིང་ནོ། དུས་ཚོད་སྟོན་པ་དེ་ལ་ཐུགས་རྗེ་ཆེ་གནང་། འདི་རེད་ད། ཨ་ནི། གཅིག་གསུངས་དང་སྐུ་མཁྱེན། འོ་ཡ། འོ་ཡ། ཌི་ཛའི་ནར་མ་རེད། ཨ་ནི་ཌི་ཛའི་ནར་དེ་གདོང་དམར་དེ་ཡིན། འདི་ར་མེན་ཌི་ཛའིན་དེ་སྟོན་འགྲིག་གོ་རེད། ཌི་ཛའིན་དེ་སྟོན་ར་མེན། ཁྱེད་ཚོ་ཕྱུ་པ་ལ་འདི་ཡོད་ལ་ཞྭ་མོ་ཡོད་ལ། ང་ཚོ་ཕྱུ་པ་ལ་ཡོད་ལ་སྟེ། ད་ལབ། བཀྲ་ཤིས། བཀྲ་ཤིས་གདོང་ད་ང་ཚོ་ཞལ་ལག་ང་ཚོ་ཞལ་ལག་འདི་བེད་མཉམ་འདི། འདི་གི་གདོང་པ། དང་པོ། མི་ཆེ་བ་དེ་དང་པོ་སྤྲད་དགོས་ར། མི་ཆེ་ཤོས་དེ། སྟོན་འདི། ཁུ་ཤི། ཚུར་ཤོད་དུ། ཁ། ཨེ། ཅིག་སྟ་ཅིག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 ་ལ་ལོ། ནོ་ཡང་འོ་དུ་མོ་ཡོ། Wow. ཨོ། སུ་ཧི་རོ་ཨིན་སུ། འདི་ཀྱོ་ཧི་རོ་ཨིན་ག་ལ་འདིར། ཀྱོ་ལ་ཧི་རོ་ཨིན་ག་ལ་འདིར། ཤ་རྡ་ཀ་པུར་ལེ། ཤ་རྡ་ལེན་པའི་ཤ་རྡ་ལེན། ཤ་རྡ་ལེན་པའི། སོ་ང་འགྲོ་ཆེད་དུ་ཡ། ཕྱུ་པ་སྤྲིན་དཀར་གྱི་ཕྱུ་པ་དེ། ཁྱེད་རང་ཚོ་རྒྱབ་ལོགས་ལ་ཅིག་མི་འདུག་དེ་འདུག་བྱས་ར། འདི་ལ་ཚར་ཚར་ལས་བཞག་འོ་དེ་ཡོད་རེད་ཡ། དེ་འདུག་སྐར་གི་ར། ཨ་ཚོ་དེ་སྟོང་པ་ལྷག་ས་དེ་ག་ཡོད་རེད། འདུག་བྱས། འདུག་བསྟན་ས། Wow. ཨ་འདི་དུས་ལ་ཤེ་བོ་འདོན་དུ་ཆུ། ཕོ་ས་ཏག་འདི། འདི། ཨ་ནི། དེ་ལོགས་ཀ་ཅིག་ག་རེ་ཡོད་རོགས་གི་དེ་ལ། ཧོ། ཁ་ལ། ཕྱུ་པ་ལ་ཞྭ་མོ་ཡོད་ལེ། ལ་ད་ལེ། ཡིན་ད། ཨོ། ཨ། འདི། ཁ་འདི་ག་འདི་ག། འདི། ཝའོ་འདི་གི། སོ་འོ་འདུག་སེ་ཁྱོད་རང་ཚོ་ཡ། ཕྱུ་པ་ཡ་དཔེ་སྟབས་བདེ་བོ། སྐར་མ་ཨ་ཚོའི་བོ་དྲང་པོ་བཤད་ད། སྐར་མ་2། སྐར་མ་2། འདི་ཅིག་གོན། སྒང་ལ་ཧུ་ཌི་ཞིག་གོན། ཕྱུ་པ་ཧུ་ཌི་ཡོད་རྒྱུ་ཞྭ་མོ་ཡོད་རྒྱུ། རྒྱབ་སྟོན་དུ་ཅི་ཅོ། ཨ་འདི། འདི་སྤྲད་རེད། འདི་སྤྲད་རེད་ལེ། ཤོ་ད་ལེ། ཤོ་ད་ལེ། ཧོ་ཧོ། མེ་ཇི་མ་མ། ད་ང་ཚོ་ཨིན་དེ་སོ་ཡར་guys. Look. ཤོད་ད་ལི་དེ། བུ་མོ་དེ་ལས་དེ་ད། ཤོད་ལི་དེ་གི་ལ། ཡོ་ཤོད་ད། ཅོ་ཅོ། དེ། Oh, really? ཧ། ཤོད་ད་ལི། རེད་ད་ང་ལ་ཧ་ནི་སེ་མ་ཐུ། Make your mama, I want something. ལི་དེ། འགྲིག་འགྲིག over acting. Over acting. ཨ་ཅག་ཊིང་ཀར། ཨ་ཅག་ཊིང་ཀར་ལུས། བི་ཌིའོ་ཨེན་ཇི་སི་ཨ་ཅག་ཊིང་ཀར་ལུས། འདི་གར་འདི་གར་གི་འདི་གར་ཨ་འདི་གི། ཨ་ཅག་ཊིང་ཀར་འདུག་ད་ལྟ་བར་དུ་ཕྱུ་པ་སྟོན་རྒྱུ་ཚང་མ་ཨ་ཅེ་ཌི་ཛའི་ནར་མོ་རང་རང་རེད། བཀྲ་ཤིས་ལགས། བཀྲ་ཤིས་ལགས་ཀྱི་ཕྱུ་པ་སྟོན་རྒྱུ་རེད་ད་ལྟ་དེ། ད་འདི་གྱོན་རྒྱུ་ཞིག་མི་འདུག་འདི་ཡོད་ཀུལ་སོ་རེད་ཨ། སྟོན་འདུག་འདི་ལོང་ཀོཊ། ལོང་ཀོཊ་འདུག་ཡོ། ཨ་ནི། ངོ་ཚ། ཌི་ཛའི་ནར་ངོ་ཚ། ཨ་ནི་གཅིག་ལས་འགྲོ་ཡ། ནི་ཊིང་ཀར་ལ་དུས་ཚོད་བཏོན་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡ་ཨ་ནི་གལ་སྲིད་ཕྱུ་པ་གྱོན་རྒྱུ་དེ་ཚོ་སྣང་བ་འགྲོ་བ་ཡིན་ན། ཨ་ནི། ཏུ་ཧོར་ཊིང་ཀར་ལ་ཨོ་ཌར་བཏང་རོགས་གནང་། ཌི་སི་ཀི་རིབ་ཤན་ལིང་ཌི་སི་ཀི་རིབ་ཤན་ནང་ཡོད་ལ་ཟེར་ཨ། ཨ་ནི་མ་ཆུ་ནུ་ཀ་ཊི་ལ་ཊིང་ཀར་ཤོབ། ཡ། ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཨ་ནི་ལོ་གསར་གྱི་སྔོན་ལ། ད་ལབ། ད་ཧ་གོ་སོང་ཨ་ཚང་མ། ཚང་མ་ལ་ཧ་གོ་སོང་། དེ་ཕྱུ་པ་ཨིན་འདྲེ་འགྲོ་དགོས་ཡོད་ན། ཨིན་འདྲེ། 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 ཡིན་འདྲེ། ཡིན། ཡོད་མ་རེད། ཡིན་གཅིག་མིན་གཅིག་ཊིང་ཀར་ལ་ཐད་ཀར་འབྲེལ་བ་བྱེད་རོགས་གནང་ཨིན་སི་ཊ་གྷ་རམ། Eyes open रखिए। དཔེ་ཡིན་པས། ཡ་ལ་ཡ་ལ་ཀྲུ་ག་ཀྲུ། དེ་དེ་ཀྲུ་ག་ཀྲུ། དཔེ་ཡིན་Hi, good morning. ད་ང་ཚོ་ད་ང་ཐང་ཅིག་རེ་ཉལ་ཤ་ཡིན་པ་ཡ། ང་ཚོ་ཕོ་ཊོ་ཤུཊ་ཚར་སོང་ར། ཕོ་ཊོ་ཤུཊ་ཚར་ནས་ཨ་ནི་ང་ཚོ་ལོག་སོང་བསམ་སོང་ར། ཐང་ཆད་ར། ཨ་ནི་རྒྱ་ཡ་མ་སླེབས་པ་དང་ལམ་སང་གཉིད་ཤོར་སོང་དེ། ཕོ་ཊོ་ཤུཊ་ཚར་ལ་ཡ་ར་མ་སོང་། ད་ང་ཕོ་ཊོ་ཤུཊ་སྐྱིད་པོ་ཞིག་ར་འགྲོ་སོང་། དེ་ག་འདྲ་འགྲོ་སོང་། ཡག་པོ་འགྲོ་སོང་། ཚར་སོང་འགྲོ་སོང་། ད་ང་ཚོ་ད་ལྟ་ཕ་ཊིང་ཀར་གྱི་ཁོ་ཚོ་ང་ཚོ་ད་ལྟ་བྷི་རེག་ཕ་སི་ཨིན་ཝའིཊ་བྱས་སོང་། ང་ཚོ་སུ་བྷི་རེག་ཕ་སི་དེ་ཟ་རོ་ཡིན་པ། ཨོ་ཁེ། ཅུ་ཡ་མུ་ན་ཀེ་ཧྥེ་ཧོ་གེ། ད་རིང་ཧ་ཅིག་ཐང་ཆད་ཡོད་འདུག་ད་མགོན་ཐང་ཆད་མི་སྲིད་ར། ད་རིང་ཡོ་ཡུལ་ཐང་ཆད་ཡོད་འདུག་མི་འདྲ་འཇུག་སྒོ་ཆེན་པོ་རེད། You know what? ཡིན་འགྲོ་ཅིག་ལས་སྟེ་གང་ You know what? ཊིང་ཀར་ཧེན་ཌི་ཀྲེཕ་ཨ་ཅག་དང་ཅོ་ཅོ་མཉམ་དུ་བྷི་རེག་ཕ་སི་ཟ་ཁ་ལག་ཟ་ཨ་ནི་འདི་ག་རེ། ཀོ་རི་ཡན་ག་ཅི་རེ་སི་ཊོ་རན་འདི་ལ་འགྲོ་ཞིག་ར། ང་ཚོ་འདི་ལ་བི་ཌིའོ་རྒྱག་ཡིན་ད་ར། ཡིན་ནའི་ཧ་རེ་བི་ཌིའོ་དེ་ཚོ་ལག་པ་ཤོར་ནས་ཌི་ལིཊ་འགྲོ་ཞིག་ར། ནི་འདི་དགོངས་ཁ་མེད་པ་ཞིག་སོ་རི། ཚང་མ་ལོག་གི་བརྙན་ཐུང་ལ་གཟིགས་པ་ནང་བཞིན་ང་ཚོ་ཧ་རེ་ཊིང་ཀར་ཧེན་ཌི་ཀྲེཕ་ལ་འགྲོ་ས། འདི་ནང་ལོགས་ལ་གལ་སྲིད་ཁྱེད་རང་ཚོ་སྣང་བ་འགྲོ་ཡ་ན་འདི་ནང་ཕྱུ་པ་ཡོད་ར། ཕྱུ་པ་འདི་ནང་སྤུ་གུ་ཆུང་ང་དང་ཆེ་ཡ་དང་ཚང་མ་ལ་དང་ནུ་ན་ཤི་ཀུ་ཤུ་ལ་དང་ཨ་ནི་ལ་ག་ཅི་གྱོན་ཆས་ཁ་རེ་རྒྱན་ཆ་དང་དེ་ཚང་མ་དང་ཨ་ནི་གལ་སྲིད་ཁྱེད་རང་ཚོ་ལོ་གསར་སྐབས་སུ་ཁྱེད་ཚོ་ཨོ་ཌར་བྱས་ན་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཊིང་ཀར་ལབ་ནས་DM བྱེད་རོགས་གྱིས། ཌའི་རེག་མེ་སེ་ཇི་བྱེད་རོགས་གྱིས། འདི་ནང་ལོགས་ལ་ཁྱེད་རང་ཚོ་ཨོ་ཌར་བྱས་ན་འགྲིག་གི་རེད། ཕྱི་རྒྱལ་ཁག་དང་ཚང་མ་ལ་སླེབས་ཀྱི་རེད། ཊིང་ཀར་ལབ་དེ་སྤྱིར་བཏང་གི་ལྡི་ལི་ཆགས་ས། ལྡི་ལི་ག་ཅི་MG ནང་ལོགས་ལ་ཡོད་རེད། གལ་སྲིད་ཁྱེད་རང་ཚོ་ཊིང་ཀར་ག་ཅི་ཨིན་སི་ཊ་གྷ་རམ་ཅིག་དང་འདི་ང་ཚོ་བྷ་ཡོ་ཌི་སི་ཀི་རིབ་ཤན་ནང་བྲིས་བཞག་ཡོད་རེད། ཊིང་ཀར་ཧེན་ཌི་ཀྲེཕ་ལ་ཐུགས་རྗེ་གནང་ལབ་ཡིན། ཕ་ལ་སྐྱིད་པོ་དཔེ་བྱུང་སོང་ལྡི་ལི་ལ། ང་ཚོ་ཁ་ལག་ཞིམ་པོ་ཞིམ་པོ་ཟ་སྐྱིད་པོ་དཔེ་བྱུང་སོང་། གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་སྣང་བ་འགྲོ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། Bye bye.